Wonanga, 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 Gaga family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གུང་སེང་ག་གུང་སེང་དེང་སང་སློབ་གྲྭ་གུང་སེང་རོ། ཨ་ནི་ད་དེ་རིང་ང་ཚོ་ག་ག་ཕེ་མི་ལི་ང་ཚོ་ཕྱི་ལོགས་ལ་འགྲོ་ཡ་ཡིན། ཨ་ནི་ཕྱི་ལོགས་ལ་ལན་ཆི་ཞིག་ཟ། འདི་རྗེས་ལ་ད་ག་ག་དང་དེང་སང་ངས་སྐྲ་གཏུབ་པའི་དེ་སྐྲ་གཏུབ་པ་འགྲོ་ཡ་ཡིན། ཨ་ནི་ད་དེ་རིང་ཉི་མ་ཉིན་གང་ང་ཚོ་ཕྱི་ལོགས་འགྲོ་བསྡད་ཡིན་པ། ཨ་ནི་ཕྱི་ལོགས་དུས་ཚོད་སྟོན་ཡིན། རྗེས་ལ་ག་བ་ག་བ་འགྲོ་འདུག་དུས་ཚོད་རག་ན་ཡང་ང་ཚོ་ཚོང་ཁང་འདི་འདྲ་ལ་སྐོར་ར་རྒྱག་འགྲོ་སྲིད་པ་རེད། ཨ་ནི་འོ་འདི་ཕྱིན་ད་དེ་རིང་བི་ཌིའོ་ཅིག་བཟོས་འོ་བསམ་ས། ཁྱེད་རང་ཚོ་མཉམ་དུ་ཤེར་ཅིག་བྱེད་བཞག་འོ་བསམ་ས། ད་ག་ག་ཕེ་མི་ལི་གི་ཉི་མ་གཅིག་ག་འདྲ་སྐྱེལ་གྱི་འདུག་དེ་རིང་ཉིན་མོ་དེ། འོ་འདི་བརྙན་ཅིག་བཟོས་འོ་བསམ་སོ། ཨ་ནི་ཡ། ཁ་ལོར་ད་དེ་དེ་ཡ་རེད་ཧོ་དེ། ནང་ལ་ཁ་ལག་རྟག་པར་ཞིག་བཟོ་བཟོ་བཟོ་ཉོབས་ཀྱི། རྟག་པར་བཟོ་བཟོ་བཟོ་ཡ། རྟག་པར་ག་རེ་ཟ་ག་རེ་ཟ་ཧ་གོ། རང་ཅག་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 སྐོར་ར་རྒྱག་ར་ག་ག་ད་ཉོབས་ཤི། ད་དེ་རིང་ད་ཕྱི་ལ་འགྲོ་དགོས་ལ་ས་སྙིང་རྗེ། དེ་རྒྱ་གར་ངོ་ཤེས་ངོ་ཤེས་རང་དབང་ཟ་བ་ཅིག་ཕར་ཟ་བ། རྒྱ་གར་ལ་ཟ་ག་འགྲོ་ཡ་ད་ང་ཚོ་ད་མང་ཆེ་རྒྱ་གར་ལ་ག་ཅི་ཡོད་ཡ། ཨ་ནི་དེང་སང་དེ་དུ་ཀུལ། ཡང་དེང་སང་ག་ཁྲེར། Thankfully ལས་ཅོ་རྒྱ་གར་ལ་དགའ་བོ་རུ་གོ། ཁ་ལག་དགའ་བོ་མེད་ཅིག་ག་རེ་ཡ་རེད། ཚང་མ་དགའ་བོ་རུ་གོ་ད། ཡ་ད་ང་ཚོ་རྒྱ་གར་ཁ་ལག་བུ་ཧྥེ་ཟ་ས་ཅིག་རོ་དེར་འགྲོ་ཡིན་པ། ནམ་རྒྱུན་ང་ཚོ་འགྲོ་བསྡད་པ་རོ་དེར་འགྲོ་ཡིན་པ། ཁ་ལག་ཞིམ་པོ། ཨ་ནི་ཡ་འོ་འདི་ཨེ་ནི་འདི་རྗེས་ལ་ག་རེ་ག་རེ་བྱེད་འདུག་ངས་ཁྱེད་རང་ཚོར་མུ་མཐུད་སྟོན་དགོས་ར། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། དེ། དེ་སང་། ད་ང་ཚོ་པར་ཀིང་བྱེད་ས་སླེབས་སོང་། ག་ག་པར་ཀིང་བྱེད་འགྲོ་ས་ད་ང་ཚོ་མར་བབས། བབས་ཡིན་པ། པར་ཀིང་ཆུང་ཆུང་འདུག་ཨ། ཡང་སྒོ་དཔེ་ཁེག་འདུག་ཨ། དེ་ཀ་བ་དེ་ལ། ང་ཚོ་བབས་ཡིན་པ། ག་ག་ཕར་དཀྲུགས་འདུག་ཤི། སོ་ཡ་ང་ཚོ་སླེབས་སོང་ད་ཟ་ཁང་དེ་ལ་ཡ། དེ་གློག་ཡག་པོ་འདུག་གས། ཡག་པོ་མཐོང་འདུག་ག་ཟ་ཡ་རེད་ད། ང་མིང་ལབ་དགོས། ད་ནི་ཤ། ད་ནི་ཤ་ག་རེ་ཟ་ཡ་ཁ་ལག་ཅི་ཀེན་ན་ཀ་རི་ད་ཡ། བག་ལེབ། བག་ལེབ། ག་བྲལ་རོ་ག་ནི་ཤ་ག་ཡ། ང་ཚོ་སླེབས་སོང་། རྒྱ་གར་ཟ་ཁང་དེ། ཨ་ར་ཡང་ཤི་མི་ཐུབ་ཡང་གོ་རེད། འགྲོ། དེ། ག་ནི་ཤ་ཤ་ཤ་ཨིན་ཇི་ལེ། ཟ་ཁང་མིང་ཁོ་ར་ག་ནི་ཤ། ཨ་མ་དང་བུ་བསྟན་སང་ལ་ཁ་ལག་ལེན་དུ་ཆ་མ་རེད། རེད། བག་ལེབ། བག་ལེབ་དེ་ནན་རེད་ནན། ནན་གོ། ཁ་ལག་སྟེར་ངས་ཏིས། དེ་སྟོང་པ་རེད། དེ་སྟོང་པ་རེད། རྫོགས་ཤག་རྫོགས་ཤག་ལག་གོ་ཁ་ལག་དང་རེད་ཤག་ཨ་ནི་ཚེ་རེད་ཤག་ཏོ་ཕེལ་བ་ཅིག་འདི་པ་ནིར་མ་ཁ་ནི། པ་ནིར། རོ་ཊི་ནན་རེད་ཤག་ནན། ཡབ། ང་ཚོ་དང་པོ་ས་ལད་ལེན་ཡིན་པ། མདོ་དང་། ག་ག་ལེན། ང་ད་ང་ཁབ་ཏུ་ཁ་ལག་རེད་ད། ག་ཁབ་ཏུ་ཁ་ལག་ཡིན། དེ་ཟ་ཁང་ད་མང་ཆེ་ལེན་ཡོད་ར་ཁ་ལག་དེ་སང་། པ་ནིར། A few moments later. ཡ་ད་ང་ཁ་ལག་དེ་ཁ་ལག་ལེན་ཡིན་ད། ཁ་ལག་ཡ་ལྗང་ཁུ་རིགས་ཅིག་ཚང་མ་ཁ་སིའུ་སིའུ་འགྲོ་ཅི་རེད། གྷི་རིན་འགྲོ་ཅི་ཡིན། ཡ་ད་ང་ཚོ་ཚེ་འདི། རི་མོ་དེ་ན་ཡིན་འདི་རེད་འདི། འདི་ད་ང་ཚོ་བྲོས། ནོར་མལ་ཅིག་བྱོས་ར། མ་འཛུལ། ཡ་ད་ང་ཚོ་ཚ། ང་ཚོ་ཁ་ལག་ཟ་ཚེ་ཁ་ལག་ཡོད་ཞིམ་པོ་བྱུང་། ལས་ཅོ། ཨིན་ཌི་ཡན་ཁ་ལག་ད་ཀམ་པེར་ཅི་གང་བྱས་མི་འདུག་ལས་ཅོ་ཡོད་ཞིམ་པོ། ད་ང་ཚོ་བྲོས་ཡིན། ད་དེ་ནི་ཕར་ག་པར་འགྲོ་འདུག་ཁྱོད་ཚོར་སྟོན་གི་སྟོན་གི་བྱུང་ར། ཨ་ནི་ཁ་ལག་ཡོད་ཞིམ་པོ་བྱུང་། ཏག་ཏག་ཟ་ཡིན། ནམ་རྒྱུན་ཡིན་ན་ད་མང་དྲགས་ཀྱི་རོ་ཅོ། དེ་རིང་ཏག་ཏག་ཟ་ཡིན་པ། དཔེ་ཞིམ་པོ་བྱུང་། དེ་སང་ཡག་བྲོས་ས། དེ་སང་རྒྱ་གར་ལ་ཁ་བྲལ། ད་ག་ད་ཡིན་པ་ར། སོ་ཡ་ད་ང་ཚོ་དེ་ནི་མ་ཐོན་ཡིན། ཁྱེད་རང་ཚོར་སྟོན་གོ། ང་ཚོ་ཨོ་ཏོ་སི་ལ་སླེབས་ཡིན་པ། ད་ག་ད་ཀོལ་ཆེན་དེ་ཤི། དེ། དབྱར་ཁ་ག་ཅི་ག་དྲིན་ག་ཅི་ཅ་ལག་ཡིན་རི་མོ་བཀྲམ་ཤི། དེ་དེ་དེ། ཚོགས་མེད། Oh my god. ཡ། དེ། སུ་རེད་དེ། ང་མིང་ཧ་གོ་མེད་ཡིན་ཡང་དེ། མོ་ནོ་པོ་ལི། མོ་ནོ་པོ་ལི། ཨ་ཕ་གཅིག་རག་སེ། འགྲོ་དེ་སོང་སྐོར་འོར་རྒྱ། འགྲོ། ད་ང་ཚོ་ཅ་ལག་དམིགས་བསལ་གང་རག་མ་སོང་དེ་ཞིག་རག་ས། དེ་ཉོས་ཨ་ནི། ན་ང་ཚོ་ཐོན་ཡང་། དེ་སང་བཏུང་ཡ་དེ་བཏུང་ཡ་དེ། བཏུང་ཡ་དེ་ལེན་ཁོ་བཏུང་ཡ་ཞིག་ཡོད་རེད་ཡོ། བཏུང་ཡ་དེ་ང་བཏུང་ཡ་ང་ཊ་རའི་བྱས་བཏུང་ཡ། ཅ་ལག་དམིགས་བསལ་གང་རག་མ་སོང་གསང་སྤྱོད་ག་ལ་དེ། རྐུབ་བཙུགས་ས་དེ་ག་རེ་དེ་གཅིག་ཉོས་ཡིན་པ་ཁ་ཅིག་ལ་ན་དེ་ང་ཚོ་ནང་དེ་དེ་རྙིང་པ་རྙིང་པ་འགྲོ་རེད། སྐྱིད་པོ་རྒྱག་པ་ལེན་པ་ག་ག་ལ་ཚོར་ཏོག་ཏུ་ནང་དེ་ཡ། མཚམས་མཚམས་རྐུབ་བཙུགས་རེ་བཙུགས་རེ་ཚོར་ངེས་འགྲོ་ཅིག་དེ་ཡ། ཨེ་འདི་ཞི་ན་ཚ་འོ་ད་ཡོད་མ་རེད་ད་ཡ་ངས་ལ་དང་ད་ར་ཞི་ན་ཚ་ཏོག་ལ་ཡ་ཅོ། ཀ་ལར་དེ་བྷ་རའུན་འགྲོ་ཚོར་ཏོག་འགྲོ་ཚོར་ཡ། ཅེ་ཇེའུ་རྒྱབ་མི་ནོ་དེ་རེད། ཡ། འོ་དེ་རེད། འོ་འདི་ཕྱིར་ང་ཚོ་དེ་གསང་སྤྱོད་ག་ཅིག་ག་རེ་དེ་ཅིག་ཉོས་ཡིན་པ། མན་དེ། གཞན་པ་ད་ཅ་ལག་ཚང་མ་འདི་རེད་ཡ་ཚ་ར་ཕ་ར་འདྲ་བོ་རེད། ད་ཁོ་འཛུལ་ཚར་སི་དེ་དྲ་ཁུ་དྲ་ཁུ་འཛུལ་ཚར་སི། ཁོ་ག་ནི་རེད་རེད་ཁོ་རེ་བཞག་ན་ཤོག་གམ་དེ་ལ། བཟང་ཡིན་ནོ། དེང་སང་ད་ག་ག་ཅི་ཕེ་བ་རི་ཊི་ཤིར། ཨེ་མ་རེད། ཨེ་མ་རེད། ཨོ་ཁེ་ཨོ་ཁེ། མ་རེད་མ་རེད། ཨ་མི་ཤེས་ཁྱོད་ཨ་མ་ཉི་མ་ཚོགས་དང་། ཨ་ཕ་ག་ཞིག་ཕེ་བ་རི་ཊི་རེད་ང་ཡི་མ་རེད། ཨ་ཕ་ག་ཞིག་ཕེ་བ་རི་ཊི། ཨ་ཕ་ག་ཞིག་ཕེ་བ་རི་ཊི། ཨ་ད་པོ་ལིས་གི་ཇུ་ལ་འགྲོ་ན། ང་དང་མན་འགྲོ་ཨ་ཇལ་ཏན་པ། ག་རེ་ཏུ། Because after talk. Hey, good. ཚུ་ད་ད་མ། ཚུ་ད་ཨ་མ་སྙིང་རྗེ་ཁྲེས་སི། སུ་ཤ་ད་སུ་པར་ཏན་ཏན་ཤ། ཝའོ། ཏན་ཏན་ད། ཀུལ། རྒྱབ་ཏུ། སྐོར་ར་རྒྱབ། ཝའོ། སྙིང་རྗེ་ཐོག་ས། ཀུལ། ཡ། ཨོ་ཁེ། ཡ་ཡ་ཡ། ཁོ་རང་ག་གྱུར་ཤེས་ཐམས་ཅད་ཨུଇ། Good so. Yes. Yeah. Summer. Yeah, good. སྙིང་རྗེ་འདུག Nice. Like it. A few moments later. Nice. Cool. རྒྱབ་དེ་འདྲ་སྐོར་ར་རྒྱབ། Nice. ཨིན་དེ་བ་ཧང་སེ། དེ་བ་ཧང་སེ་གི། མ་ཏ་ཏ་ཏ། ད་ཡག་པོ་སོང་། ཡ། ཡག་པོ་འདུག་གཙང་དེ་རེད་པ། དེ་བ་སྐྲ་ཞི་ན་ཚ་ཆ་སྐྲ་མགྱོགས་པ་ཅིག་ཡིན་ད། དེ་ཅོ། Nice. ད་ང་ཚོ་དེ་ཨའི་སི་ཀྲིམ་ཟ་རེད། བག་མན་ཨའི་སི་ཀྲིམ་ར། ཨའིན་ཀུ་གལ་ཨའིན་ཀུ་གལ། དེ་སང་ག་རེ། མ་མི་གི་ཤོ་ཀི། དེ་སང་ཨོ་རི་ཡོ། ཨོ་རི་ཡོ། Good. ད་ང་ཚོ་འགྲོ། ད་ང་ཚོ་ར། ཉོ་ཆ་རྒྱག་སྐྲ་གཏུབ། ཚང་མ་ཚར་སོང་ར། ད་ང་ཚོ་ག་འགྲོ་རེད། ཛུ་ཀར་སེ་འགྲོ་ར། ཛུ་གི་མཚོ་འགྲམ་ཏིས་དེ་ག་འགྲོ་པ་ད་ཆུ་ཚོད་5་པ་སུ་འགྲོ་རེད། ད་ང་ཚོ་ཉོ་ཆ་རྒྱག་སྐྲ་གཏུབ་ལས་ཀ་ཚང་མ་ཚར་སོང་ད། ད་ང་ཚོ་ཆུ་ཚོད་5་པ་རུ་ཞུ། ཨ་ནི་ཨའི་སི་ཀྲིམ་ཅིག་ཅིག་ཟ་ཚོ་ཡོད་ཡོད། ཨ་ཕ་ལས་སོག་ད། མོ་ལེན་འགྲོ་ས། ང་ཚོ་དེ། བྱིའུ། ཡག་པོ་མཐོང་གི་མི་འདུག་ཁ་ཁྱི་དེ། ཐེང་ཁྱི་དེ་ཤ་པ། ད་ང་ཚོ་སྤང་ལ་ཏིས་དེ་ཡིན་པ་ཆུ་ཚོད་1། སྤང་ལ་དེ་ཡིན་པ། དེ། ཧང་སང་འགྲོ་དུས་ཨང་གུ་མ་རེད་ཨང་གུ། མ་རེད། ཨང་གུ་སྤྲད་འགྲོ་རེད། ཇེལ་ན་འཛུལ་ཇེལ་ན་ཇེལ་ན་འཛུལ་གྱི་འགྲོ་རེད་ད་ཁོང་ཚོ། དུས་ཚོད་དུས་ཚོད་ཁ་ལག་སྤྲད་འོ་རང་ཚར། ཡིན་ཅེ། སྙིང་རྗེ། एक गेट में है, ले जा। Hey guys, ད་ང་ཚོ་ད་ད་མ་ད་ཨ་མ་ད་ཡ་ར་མ་སོ་ལུག་དེ་རྒྱུ་རྒྱུ། ད་ང་ཚོ་མཚོ་འགྲམ་སླེབས་ས། དེ་སང་གོ་འདི་ད་དེ་བྱིའུ། བྱིའུ་མཐོང་ར་ག་འདྲས་ཚོར་ལེ་སྟ། ཤིན་ཏུ་ཁེ། ངའི་ཨའི་སི་ཀྲིམ་སྐོར་བཅག་སོང་། ཨོ་ལ་ལ་གཏོར་ཤོག་འོར་དང་། ཨུ་ཉ་བུ་ད་གྲུ་གྲུ་རེད། ཧ། ཀིད་ལ་ད་ད་ཚུར་ཤོག་ད། ཀ་ལེ་ཁ་སེ་དེ་རིང་ཚུར་ཤོག་ད་ཨ་མ་འགྲམ། དེ་ལ་ད་གི། བྱིའུ་དེ། ཚུར་ཤོག་ད། བྱིའུ་མཐོང་ཚོ་ཧན་ཏྲེ་ལེས། ནེ་ཙོ། དེ་ཚོ་སྐྲ་སྙིང་རྗེ་མོ་གཏུབ་པའི་ད་དེ། ནེ་ཙོ། ནེ་ཙོ་དེ་སྐྱོ་སོང་མ་སྟི། ང་ག་ཅི་ནི། ཡང་རྒྱ་ཡའི་རྒྱ་པོ་དོ་སོང་། ཡང་ལྟ་ཞིག་རྒྱུ་རྒྱུ་ཨ་མ་གི་དེ་སྒུག་སྒུག་སྒུག་དང་རྒྱུ། རྒྱུ་རྒྱུ། ཁོ་འདི་ཤི་ན་ལྟ་ཅིག་མི་འདུག་ལ་ཨ་ཕ་མ་འགྲོ་ཤག་འདུག་ལ། ཨའི་སི་ཀྲིམ། ཀུ་ཀལ་གཅིག་གཉིས་མང་དྲགས་འདུག་ཚ་ཚོ་དང་གཅིག་ཟ་འགྲིག་ཤག་ད་ངས་ཡ་མཛུབ་ཀྱི་སེ་སྟོན་གོ་ལོ། ང་ཚོ་བསྡད་ས་གི་མཚོ་ཡོད་ར་མཚོ་མཚོ་སྟོན། ཤ་ཧ་ཅི། ཀ་ལེ་ཁ་སེ། ཀ་ལེ་ཁ་ཡིན། ཡ་ང་ཚོ་མཚོ་སླེབས་ཏེ། ང་ཚོ་མཚོ་ལ་ཡ་ཅི་ཧ་ལ་མ་སེ་ངའི་པ་ཝ་ཡི་སུ་ཤ་གི་རུ། ང་ཚོ་དེ་ལ་ཡ། ཉི་མ་ཆུ་ནང་གློག་ནང་ཆུ་བཏིང་གི་ཡ། འོང་དེ། ང་ཚོ་བསྡད་ས་གི་མཚོ་ཡོད་ར། མཚོ་དེ་ལ་དེ་སང་དགོང་དག་རྟག་པར་དགོང་དག་ཆུ་བ་ལ་དེ་བཏིང་གི་འདུག་ཕ་གི། ཕ་གི་བཙུགས་ཤོག་ད་ཕ་གི། འོང་དེ་ལེ་སར་ཤོ་བཏིང་གི་འདུག་ལེ་སར་ཤོ། ཆུ་བ་སུ་དེ་ཡིར་མ་རེད། མཚོ་ད་ད། ཡིན་གྱི་ལེ། གའིས་ད་ང་ཚོ་ད་དེ་མཚོ་འགྲམ་ལ་བསྡད་དེ་ཡོད། ཧུ་རུ་ཆུ། ཨ་ཕ་དང་བུ། ཀུལ་བཞིན་བསྡད་ཤི་ད་མཚོ་འགྲམ་དེ། Italian Red Rock. So yeah, ང་ཚོ་བསྡད་དེ་ཡོད། Yes. དེ་ནས་ག་ལེ་ག་ལེ་བྱས་ལ་ནང་ལོགས་འགྲོ་ཡ་ཏིས་དེ་ཆུ་གཅིག་སྟེ་ཡོད། ཨ་ནི་ལགས་ལ་ར་སྐྱིད་པོ་གོར་ནས། ཨ་ཕ་དང་བུ་གཉིས། ཀུལ་ཆུ་ཏིས་དེ་ད། ཨེ་འདྲ་དེ་གི་ཚོད་ད། ནང་ལ་ཉེ་ས་ག་ཉལ་ཡོད་མ་དེ་གཉིས། ད། ག་ག་ཉལ་དེ་ཤི་ད་ག་ག་ཉལ་དེ་ཤི་གི་ཁྱོ་དེ་ཁྱོ། ཨུ་ལ་ར་ཁ་པར་ཁ་པར་སྤྲད། What the? What? པ་བ་དེ་ཚོད་ད་ད་ད། ཕྲུ་གུ་ལ་ཕོན་སྤྲད། ཅ་པ་ར་ཉལ་དེ། ཚོགས་ཐོག་ཁ་ལ་ཀྱེ་ཀྱེ་ཀོ་ཀྱེ་ཕྲུ་གུ་ཁ་པར་སྤྲད་ཁོ་ར་ཉལ་བསྡད་ཅོ། ལོང་ངེ། ཨ་ཡོ། ཕྲུ་གུ་ཁ་པར་སྤྲད་ར། ཁོ་ར་ཉལ་དུས་དེ་ལ་འདིར་མིག་གིས་ཁྱེད་ཡོད་ཅོག་དེ། པ་བ་འཛིན་ཤིན་ནོ། ཆུ་གཅིག་ཆུ་གཅིག་ལྟ་དུ་མི་ན། ཁ་ལེ་ཁ་ཕོན་སྤྲད་ཕྲུ་གུ་ལ་ནང་ལ་ན་དུས་དེ་ཚར། དེ་ཚོ་ཤི་ན་ང་ཧང་སང་བར་དུ་དུ། པ་ཚང་མ་གཅིག་པར་ད་ཉིན་ཆེ། ང་རང་མང་པོ་མཐོང་ཟེར་ཡིན་ཆོག་ད་འུ་ཐུག་གྱུར་ད་པུ་ད་ལ་རང་། ཨམ་ཅོ་ཉེ་དེ་ད་ཉ་དེ་ད་ད་ཆ་ཆ་ད། ཏ་ཏི་ཏོ་ཏོ། བེད་གཉིད་ལམ་སྐོར་བཏང་དེ་ཤི་ད། དེ་འདྲ་གཉིད་ཁུག་ཡོད་ར། ང་ནི་ཕྱི་ལོགས་ལ་འདྲ་གཉིད་ཁུག་ས་མ་རེད། Once more! Once more! Once more! སྐྱིད་པོ་ཞུ་ཉ་ཤ། སྐྱིད་པོ་ཞུ་ཉ་ཤ་ཡིན་ཆེ། སི་སང་ཆེ་ས་རིང་ཆེ། དཀའ་ངལ་ཞུ་ཡོད་འགྲོ། ཁོ་ཉ་ད་དེ། མཚོ་ཟུར་ལ། Pinguino cocosino. དེ། ཧ། Pinguino cocosino. གཉིད་ལམ་བཏང་དུ་ཤིང་རྗེས། अकेले अकेले मजे नहीं लेने दूं। གཉིད་ཀྱི་ཁུ་སེ། ཅ་པ་ར་ཅིག་ཉལ་སོང་གོ་ཅི་སོང་། ཨེ་འདི་ཕྱི་ལོགས་ལ་འདི་ག་འདྲ་ཉལ་ཐུབ་དོ། ཁོ་ཞིག་ད་མོ་ཤ་ལ་མི་ཡ་མ་འགྲོ་ས་ལང་ཀ་དེ་ལ་ལང་ཀ་ད་མར་ད་མཚོ་ཟུར་ལ་ཨེ་འདྲ་ག་འདྲ་ཉལ་ཐུབ་དོ། Oh my god. འདི་ག་གི་སེམས་པ་ལྷོད་ལྷོད་ཡོད་ད་ཁྱོད་ཧའོ་སེ། སེམས་པ་ལས་ལས་བཟོ་བ་ར། བཟོ་བ་མ་རེད་ད། ཁྱོད་སྤུ་གུ་དང་སེམས་ཁྲལ་ཡོད་མ་ར་འོ་འདི་རེད། ག་རེ་སེམས་ཁྲལ་ཡོད་མ་རེད། སེམས་ཁྲལ་ཅི་ཡོད་མ་རེད་ད། ཅག་པ་རེ་གཉིད་ཁ་དེ་ཕུ་ལ་ལ་གཉིད་ཁུག་ར། ང་འགྲོ་ཡིན་ན་ག་བ་གཉིད་ཁུག་ར་ད་ངས། ཁ་ཅིག་ནས། ཨ་མ་ང་གཉིད་ཁུག་ས་མ་རེད། འདྲ་ཁུག་ཅིག་རྒྱག་ཡོད་ད། འབྲེལ་བ་མི་འདུག་མ་རེད། འབྲེལ་བ་ཡོད་རེད། འདི་ག་ཁྱད་པར་ཡོད་ད། ཨ་ཕ་དང་ཨ་མ་ལ་ཡ་དེ་ལ། འབྲེལ་བ་ག་རེ་མི་འདུག་ཁ་ཅིག་ནས། ཉལ་བ་རེད། གཉིད་བཙུམ་མིག་བཙུམ་སྐྱབས་པ་རེད། ཉལ་རེད། ག་རེ་འབྲེལ་བ་ག་རེ་མི་འདུག་ཅག་པ་རེ་ག་བ་ཉལ་ཐུབ་ར་ཨ་མ་གི། ཉལ་ཐུབ་རེད། དེ་གི་དམིགས་བསལ་ཕྱི་ལོགས་ལ་ནང་ལོགས་ཡིན་ད་ཨོ་ཟེར་དང་། ཡིད་ཆེས་མེད་ད། ཡིད་ཆེས་ག་རེ་སྤུ་གུ་ལ་ན་ཡིད་ཆེས་ག་རེ་སུ་ལ་ཡིད་ཆེས་ཡོད། ང་དེར་འདུག་བ་ནི་ཧ་ལམ་ད། ཀོ་ཆི་ད་ཞ་རོགས་ཁྱེད། ཀོ་ཆུང་ཆུང་མ་རེད་ཤི། གཉིད་ར་ཡི་ཤི་ནུ་ལོ་12་གཉིད་ཁུག་མེད་རུ་ཁུག་ཚར་སོང་། ཨ། ཚུ་ཤི་ད་ད། གཉིད་ཁུག་ཁུག་ཟེར། ཨ། ཞེ་ན་ལ་མི་དེ། དེ་འདྲའི་གཉིད་ཁུག་འདུག་གི་ད་དུ་རྫིག་པོ་ད། མདོ་ཡིན་ཀྱང་ལ། ལ་ཐོ་བ་ཆེ་ས། ད་རིང་མོ་ས་བ་སམ་དང་ངས་ད་རིང་མོ་ས་ཆོད་མི་འདུག་སྐྲ་མ་གཙང་མ་གཙང་མ་ཨ། དབྱར་ཁ་གཙང་མ་གཙང་མ་ལས་ཀ་འགྲོ་གོ་རེད། གཙང་མ་གཙང་མ་འདུག་སྙིང་རྗེ་འདུག་ང་ཨ་ཕ་འགྲོ། ང་ཨ་ཕ་སྐྲ་རིང་མོ་ཆགས་ལམ་སང་གཏུབ་ཤེས། རྗེས་མ་ཁྱོད་རི་ཊ་ཡར་ཆེ་ར་ཨ་ནི་ཁྱོད་སྐྲ་ས། ཧའོ་ཟེ། རི་ཊ་ཡར་ཆེ་ར། རི་ཊ་ཡར་ཆེ་ན་ར་སྐྲ་ས། རི་ཊ་ཡར་ཆེ་ར་ཨ་ནི་སྐྲ་ས་ཆོར་ནི་ཨ་ཕ་འགྲོ། ད་ག་ས་བར་ད་ལས་ཀ་འགྲོ་རེད། གཙང་མ་གཙང་མ་འགྲོ་ར། ཁ་སྐྲ་ཞི་ནོ་ས་སོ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 ་དེ་ག་སྐྲ་ར། སྐྲ་སྐྲ་ཀོ་ལི་ཊི་སྐྲ་སྐྲ་བིན་ད་ཨོ་ཁེ་ས་ན་ཡིན་མ་ར། ཞི་ནོ་ཚོ་མཐོང་མ་ར། ཁོ་སྐྲ་ཐུ་ག་བཅོས་ར་མོ་སྐྲ་རྐང་རེ་རེ་ཐུ་ག་བཅོས་རེད། ཞིན་ཚ་རེ་དང་སྒོ་ཆེ་སོང་། སིམ་པལ་སི་ནེ་བ་ན་ནེ་ནེ་ཝ་ཝ་ཝ་བ་ར་བེ་རེ་པིང་ཟ་བ་ར་ད་གོ་ཅིག་དེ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 ་ལྟད་མོ་ལྟ་ཡ་ར་ར་ཇམ་པིང་དེ་དེ་དེ་ལྟད་མོ་མ་ལྟ་ན་ཁོང་གཉིས་རྩ་དེ་ར་མ་ལ་ར་ར་མ། གེམ་དུ་ཡོད་རེད། གེམ་ཡོད་རེད་ལ། ང་ཀན་ཌི་ཀ་ར། 2000 years later. ད་ཐ་མ་ག་འདྲ་སྙིང་རྗེ་འདུག་ལྟ་གི་ལེ་ད། ནམ་རྒྱུན་འདི་སྒོ་འདི་ཕྱེ་ནི་བ་ལ་འགྲོ་ས་ཡོད་རེད་ཡ། བ་ཆུ་ནང་པ། དེ་ནང་པ་དུ་འཛུལ་ནང་ལོགས་པ་འཛུལ་ལྟ་ཡ་རེད་ཡ། འདི་སྒོ་རྒྱག་ཤོག་ཨོ་ངས་འདུག་གི་ངས་འདུག་ངས་འདུག་ཨ། ངས་མཐོང་འདུག་ཨོ་ད་རྐང་པ་ག་ག་ཡང་རྐང་པ་བང་ག་འགྲོ་གིན་ལ་སི་ཏི་ལ། དེ་ད་ཕ་མ་འགྲོ་ཁྱེད་རང་། སེ་ས། ཡོད་ད། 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 རོ་ཡ་མ་རོ་ག་ལ་མ་རོ་ཡ། ཡང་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 ། རིང་འགྲོ་ཟེར་ད། དེ་ཚོ་དེ་ལ་གོང་དེ་ལ་དེ་གི་མེ་ཇིག་ཤོ། ཆུ་གི་ཤོ་དེ་གི་དུ་བའི་འགྲོ་ཡ་དུ་བའི་འགྲོ། མེ་ཇིག་ཤོ་དེ་གི་ལོག་གོ་ཞིག་ང་ཡོད་གི་ད། ཨེ། ང་ཨེར་པོར་ཡོད་གི་ད། ངེད་ད་རེ་གར་ཙམ་དུ་ཡོད། མེ་ཇིག་ཤོ་བཏང་སོང་ས་ག་ཆོས་ཆུ་བར་སུ་གུ་གུ་རེད། ཐིག་སེ། ཁྱུ་དེ་ཕི་ལིང་། ཧ། ཕི་ལིང་ག་རེ་འདུག་ཕི་ལིང་འདི་ལ། འདི་ལ་ག་རེ་ཕི་ལིང་ད། ཨོ་ཁེ། འདི་ཁང་པ་སྙིང་རྗེ་ལེ། ནེ་ཙོ་ད་ནེ་ཙོ། ནེ་ཙོ། ནེ་ཙོ་ད། ནེ་ཙོ་ནེ་ཙོ། གཅིག་ཕ་གི་གཟུགས་པོ་བཀྲུས་ཏེ་ཤི་པ། ཨོ་སོ་ཕ་ཡིན་ན་རྫུན་དུ། དེ་གཉིས་དེར་འདུག་དེ། གཉིས་དེ། ཧའི། ཧའི། ཕེབས་ཏེ་གཅིག་དེ། འདི་རྣམ་པ་སོན། ག་འདྲ་སྙན་པ་ཟ་གི་འདུག་ཤིང་རྟ་ཀོ་བོ་བདག་པོ། དེ་གཅིག་དེ། གཉིས་རེད། ཡར་ཅིག་མཆོང་གི་འདུག་མར་ཅིག་མཆོང་གི་འདུག་ནེ་ཙོ། ནེ་ཙོ། ག་འདྲ་ཉིན་པ་ཀེབ་ཅར། ཁ་ས་དེ་ཤིང་ག་དེ། ཏོག་ཀེ་ར་གཉིས་ཡིན་ཟེར། དེ་ལ་གཉིས་དེ། ཝལ་ས་དེ། ཉ་ཧ་ང་ཚོ་འགྲོ། ང་གི་མ་འགྲོ་དེ་དེ་ཅིག་ལྟ་ས་ད་འདི་ཡ་ནང་ལོག་འགྲོ་དེ་ཅིག་ལྟ་ཡིན་པ་ད་འགྲོ་ཡ་ཡིན་པ། རེན་བོ་དུ་རེན་བོ། རེན་བོ་ཡ། ཅ་ཤ་ཤ་ཅ་ཅ་ཨིན་ཌི་ཡ་ཀུ་ཤ་ཤ། ད་ཁང་པ་དེ་གང་མཐོང་མི་ཅེས་ད། ཅ་དེ་ཅ། ཅ་འདི་ཉིན་ཤ་ཤ། ད་ང་ཚོ་ནང་ལས་རྫོང་། ཨ་ནི་དེ་ད། དེ་ད་ཨིན་ཇི་དེ་ད། ཡ། ཨ་ལ་ག་ཨ་ར་ད། ཨ་ལ་ག་ཧ་ཡིན་མིན་ཚང་མ་ཨ་ལ་ག་ལ་ག་མི་འདུག་ཨ་ཡ། So guys, ད་ང་ཚོ་ནང་ལ་སླེབས་ར། ཨ་ནི་ད་ང་ཚོ་འགྲོ་ཡོང་དོ་ལོ་ཅན་པ་ག་ག་སྙིང་རྗེ་ཡང་བར་དོ་ལོ་སྤྲུལ་དེ་ལས་ཀ་འགྲོ་ས། ཨ་ནི་སུ་ཆུ་ཚོད་8་པ་ཟིན་ཚར་ཤག་ཨ་ནི་ང་ཁ་ལག་ཟས་ཡིན། ག་ག་ད་དེང་སང་སྙིང་རྗེ་གཟུགས་པོ་བཀྲུ་ར་ཐང་གི་སྐྲ་གཏུབ་ར། འོ་འདི་དེང་སང་གཟུགས་པོ་བཀྲུས་དེ་ཤག་ཨ་ནི་ང་ཁ་ལག་ཟས་ཡིན། དེང་སང་རྗེས་ལ་ག་ག་གཟུགས་པོ་བཀྲུས་རེད། ཡ་ང་ལས་ཀ་མང་བ་ཡོད་ད་ར། ཡ་ཨ་ནི་ག་ག་སང་ཆེ་དེ་ག་ར་འོ་རེད་ཚང་མ་མང་པོ་རེད་ད། ཨ་ནི་འོ་འདི་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་ནས་བྱུང་སོང་ར། ཡིན་ནི་མིན་ཅི་ལ་ཡིན་ནི་མིན་ཅི་ཀོ་མེན་ཊི་བྱེད་རོགས་བྱེད་ར། ཨ་ནི་དེ་རིང་སྐྲ་དེ་ནི་གཏུབ་པ་འགྲོ་ཡིན། ཨ་ནི་ཚང་མ་ཁ་ནི་མ་ཆེ་ཆེ་ཚང་མ་བསྟན་ཡོད་ར། ཞོགས་ཀས་ནང་ནས་མ་ཐོན་ནས་ཅི་ན་ད་ནང་སླེབས་སླེབས་པ་དང་ང་ཚོ་བི་ཌིའོ་རྒྱག་ཡིན་ད་ཡ། ཨོ་ནང་བསམ་ཚང་མ་ཁྱེད་རང་ཚོར་ཤེར་ཕྱིན་ར། ཨ་ད་ག་ར་ཡིན་ཚང་མ་ཨ་དེང་སང་ཡོད་ཨ་དེང་སང་བི་ཌིའོ་ཡང་ཉུང་ཏག་ལ་ཡ་ཙམ་ཟེར། ང་ལ་ཡིན་ཅི་ཁྱད་མ་ད་མི་ཁ་ཡ་མ་རེད། མི་མཚམས་མཚམས་ལྟ་གི་རེད་མཚམས་མཚམས་ལྟ་གི་མ་རེད། ཚང་མ་ལྟ་དགོས་རེད་ལ་ཆ་གོ་མ་རེད། ད་ང་ཚོ་བཟོས། སྡིངས་ཆ་འདི་ན་འཛུལ་ཚར་བའི་རྗེས་ལ་ང་ཚོ་བཟོས་ལས་འགན་རེད་ར། ལྟ་མཁན་རག་ན་རེད་མ་རག་ན་རེད། ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། མ་ལྟ་མཁན་སྙིང་རྗེ་ཁག་ཡོད་མ་རེད། དེང་སང་ད་ཡུ་ཊུབ་པར་མང་པོ་སླེབས་ཡོད་རེད། ཚང་མ་ལ་བགོ་བཤའ་རྒྱག་དགོས་ར། བགོ་བཤའ་ཐེབས་དགོས་ར། གཅིག་ཙ་རང་བསྡད་དེ་ན་ནི་གཞན་པ་ཚོ་ལ་ཡང་བིའུ་ལིང་མ་ར་ཡ་ར། དེ་བརྙན་ཐུང་འདི་ར་ཡིན་གཅིག་མིན་གཅིག་ཚང་མ་ཤེར་བྱེད་རོགས། ཨ་ནི་བྷའི་རལ་བཟོ་རོགས་བྱེད། བྷའི་རལ་ཧ་ཡ་བྱེད། Okay guys, ཚང་མ་ལ་thank you so much for watching. ཨ་ནི་like, comments and subscribe བྱེད་རོགས་གནང་། ཨ་ནི་ཤེར་ལས་མེད་ཁ་ཅིག་ལ་འདི་ཤེར་ལས་ད་ཁག་པོ་རེད། ད་ང་ཚོ་བོད་པ་ནང་ལ་ཡོད་ཕར་ཚུར་ཤེར་བྱེད་དེ། ཡིན་ནའི་ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ག་འདྲས་བྱུང་སོང་བརྙན་འདི་ཡ། ཨ་ད་ཡིན་ཚང་མ་ལོ་རྗེས་མ་བརྙན་མཇལ་ཡོང་། ཚེ་རིང་ཚེ་རིང་ཚེ་རིང་གནང་དགོས། Wananga, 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 Gaga family.